ཀྲུང་ཧྭ་མི་རིགས་ཀྱི་མཚར་སྡུག་འོད་སྟོང་འབར་བའི་ལོ་རྒྱུས་རིག་གནས་ནི་མི་རིགས་56ཐུན་མོང་གི་འབད་བརྩོན་ལ་བརྟེན་ནས་བྱུང་བས། ཀྲུང་ཧྭ་མི་རིགས་སྐྱིད་སྡུག་མཉམ་མྱོང་གི་ཐུན་མོང་འདུ་ཤེས་ཇེ་བརྟན་དུ་གཏོང་དགོས་པ་དང་། མི་རིགས་སོ་སོའི་རིག་གནས་ཡར་རྒྱས་གོང་འཕེལ་འགྲོ་དགོས་ནའང་། མི་རིགས་རང་གི་ཁྱད་འཕགས་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་མ་ཟད། འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་ཀྱི་ལམ་ནས་མི་རིགས་གཞན་ལ་སློབ་སྦྱོང་བྱེད་རྒྱུ་དང་། མི་རིགས་གཞན་གྱི་ལེགས་ཆ་དང་དུ་ལེན་རྒྱུ་ཡང་ཧ་ཅང་གལ་ཆེ། འོ་ན་མི་རིགས་འདུས་སྡོད་ཀྱི་ས་ཁུལ་སི་ཁྲོན་གཡག་རྔ་ལ་མི་རིགས་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་དཀར་མཛེས་ཉིན་རེའི་ཚགས་པར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་གངས་བཀྲ་ཤིས་ལགས་ཀྱིས་རིག་གནས་དཔོན་རིགས་ཀྱི་མུ་འབྲེལ་འཆད་ཁྲིད་ལས་གཡག་རྔའི་མི་རིགས་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཡ། གྲོགས་པོ་རྣམ་པ་ཚོ་ཚང་མ་སྐུ་ཁམས་བདེ། ཨ་ནི་ད་ཀྲུང་ཧྭ་མི་རིགས་རིག་གནས་ཟེར་ཡ་དེ་མི་རིགས་56ལས་གི་རིག་གནས་ལས་གྲུབ་པ་ཡིན་ཙང་། དེ་ནི་དམིགས་བསལ་གྱི་ཁྱད་ཆོས་ལྡན་པ་དང་རྣམ་པར་བཀྲ་བ་ཅིག་ཡིན་གྱི་རེད། འོ་ད་དེ་འདྲ་ཡིན་ཙང་དེ་ནི་ད་ང་རང་ཚོ་གི་ས་ཆ་ཐོག་ནས་བཤད་ན། དེ་ནི་མི་རིགས་འདྲ་མིན་སྣ་ཚོགས་མཉམ་པོ་མཉམ་དུ་འཛོམས་ཡ་གི་དེ་འདྲའི་གི་གནས་ཚུལ་མང་པོ་ཡོད་པ་རེད། ཨ་ནི་དེའི་གི་ནང་ལ་དེ་ནི་ཁོ་རང་ཚོ་གི་ཕན་ཚུན་རིག་གནས་སློབ་སྦྱོང་དང་བརྗེ་རེས་བྱས་ནས། དེ་ནི་མི་རིགས་སོ་སོ་ཕན་ཚུན་བར་ལ་མཐུན་སྒྲིལ་དང་ཨ་ནི་བདེ་འཇགས་ཡོང་བ་གི་དེ་ལ་ཕན་ཆེན་པོ་ཐོགས་ཡོད་ཙང་། དེ་ཡང་རིག་གནས་ཟེར་ཡ་དེ་གི་རིན་ཐང་དང་རིག་གནས་ཟེར་ཡ་དེ་གི་ཁྱད་ཆོས་ཅིག་རེད་འདུག། ད་དཔེར་ན་ཨ་ནི་དེ་འདྲའི་གི་གནས་ཚུལ་དེ་ད་གཡག་རྔ་གྲོང་ཁྱེར་གི་ཁོངས་སུ་ཡོད་པའི་གི་ཨ་ནི་མི་རིགས་མང་པོ་མཉམ་དུ་འཛོམས་པའི་གི་ས་ཆ་ལ་དཔེ་བཞག་ནས་ཅིག་བཤད་ན། ད་གཡག་རྔ་གྲོང་ཁྱེར་གི་དེ་ནི་བང་ཤིང་རྫོང་། པའོ་ཤིང་རྫོང་ཟེར་ཡ་གི་དེའི་གི་ནང་ལ་དཔེ་ཅིག་བཞག་ན། ད་དེའི་ནང་ལ་དང་པོ་ག་འདྲ་ཅིག་རེད་ཟེར་ན། དང་པོ་འདི་རྒྱལ་རོང་རྒྱལ་ཁབ་18གི་ནང་ལ་གི་གཅིག་གི་མཁར་ཤུལ་ག་རེ་རེད་ཟེར་ན་འདི་རེད་ད། འདི་རྗེས་སུ་ཡང་ལེ་བྱས་པ་རེད། རྒྱལ་པོ་དེ་གང་རེད་ཟེར་ན་རྒྱལ་རོང་རྒྱལ་ཁབ་18གི་ནང་ལ་གི་མི་ཤིས་ཡང་ན་མི་ཕིས་རྒྱལ་པོ་ཟེར་ཡ་དེ་རེད། ཨ་ནི་ཐོག་མར་ཁོང་གི་རྒྱལ་ས་དེ་གཡག་རྔ་ལ་ཡོད་པ་རེད། ད་རྗེས་སུ་ཨ་ནི་འདི་རྫོང་ནང་ལ་ཡར་སྤོས། རྫོང་གི་ནང་ལ་ཡང་ཐོག་མར་ཡོད་ས་རྫོང་གི་འགྲམ་ལ་གི་རི་མཐོ་མཐོ་ཅིག་ཡོད་འདིར་དེའི་ཐོག་ལ་རེད། ཨ་ནི་རྗེས་སུ་དེ་ནི་འདི་ན་མར་སྤོས་པ་རེད། དེ་ནི་འདི་གི་མཁར་ཤུལ་དེ་ད་ལྟ་ཁོང་གི་མི་ཕིས་རྒྱལ་པོ་གི་དྲན་རྟེན་ཁང་རེད། རྗེས་སུ་ཡང་ལེ་བྱས་པ་རེད། ཁོང་ནི་རྒྱལ་རོང་རྒྱལ་ཁབ་18གི་ནང་གི་ནང་གསེས་གཅིག་རེད། ད་ས་ཆ་དེ་གི་མི་ཚང་མ་ནི་ད་ང་རང་ཚོ་གི་དུས་རྒྱུན་ཟེར་རྒྱལ་རོང་བོད་པ་རེད། དེ་ཡིན་ཙང་ཁོ་རང་ཚོ་ལ་ཡང་ད་མི་རེ་རེ་ལ་ཨ་ནི་རྒྱ་མིང་རེ་དང་ཨ་ནི་བོད་མིང་རེ་རེ་ཡོད་རེད། དེ་མིན་པའི་གི་ད་ཁོ་རང་ཚོ་གི་ཅི་རེད་ཟེར་ན་གྱོན་རྒྱུ་གི་གྱོན་ཆས་གི་ཐོག་ནས་བཤད་ན། ད་ང་རང་ཚོ་གི་གནམ་སྔོན་པོ་གི་མདོག་འདྲ་བོ་གི་དེ་འདྲའི་གི་རིགས་ལས་གྲུབ་པའི་གི་ད་སྟོད་ཐུང་ཡིན་ན་འདྲ། ཨ་ནི་ང་རང་ཚོ་གི་དུས་རྒྱུན་ཕྱུ་པ་ཟེར་གི་རེད་བ། གཡས་གཡོན་ལ་དེ་ནི་རང་ས་གི་ཁྱད་ཆོས་ནང་བཞིན་གི་གཡས་གཡོན་ལ་ཁ་ཞིག་ཡོད་པ་དེ་འདྲའི་གྱོན་གི་རེད། མདོག་ཁ་ཚང་མ་ནི་ནམ་མཁའི་གི་མདོག་རེད། ཨ་ནི་མགོ་ལ་རས་དཀྲིས། རས་གི་ཐོག་ལ་དེ་ནི་ཅི་རེད་ཟེར་ན་ང་རང་ཚོ་གི་རྒྱན་ཆ་འདྲ་མིན་སྣ་ཚོགས། ལ་ལ་ནི་ཅི་མེ་ཏོག་འདྲ་བོ་དང་། ལ་ལ་ནི་ཅི་རེད་ཟེར་ན་བྱ་རྒྱ་ཁྱུང་གི་བཟོ་ལྟ་འདྲ་བོ་དེ་འདྲའི་གི་ཅི་རེད་ཟེར་ན་རྒྱན་ཆ་བཏགས་མཁན་ཡང་མང་པོ་ཡོད་རེད། ཨ་ནི་ཁང་པ་གི་ཐོག་ནས་བཤད་ན་ས་ཆ་དེ་གི་དེ་ནི་ཕྱི་གི་ཁང་པ་དེ་ནི་ཁོ་རང་ང་རང་ཚོ་གི་དུས་རྒྱུན་གི་ད་རྒྱ་ཁང་འདྲ་བོ་གི་བཟོ་ལྟ་རེད་དེ། ད་ཕྱི་གི་ངོས་ལ་ཨ་ནི་བཀྲ་ཤིས་རྟགས་བརྒྱད་འདྲ། དེ་ནི་ཅི་རེད་ཟེར་ན་བོད་ཀྱི་རིག་གནས་ཀྱི་རྟགས་མཚན་གྱི་རི་མོ་ཡང་འདྲ་མིན་སྣ་ཚོགས་མཐོང་ཐུབ་ཀྱི་རེད། དེ་ཡིན་དུས་ས་ཆ་དེ་ལ་དེང་སང་ཚང་མ་གི་ཅི་རེད་ཟེར་ན་བོད་སྐད་ཀྱི་ནང་ལ་རབ་རྒྱས་ཟེར་ནི་རེད། རབ་རྒྱས། རབ་རྒྱས་ཤང་། རྒྱ་ཡིག་གི་ནང་ལ་ཡའོ་ཅི་ཤང་ཟེར་གྱི་དེ་རེད། དེ་ག་འདྲ་ཅིག་རེད་ཟེར་ན། དེ་གི་ནང་ལ་ཡང་སྲིན་བལ་ཅེས་པའི་ས་ཆ་ཅིག་ཡོད་རེད། ས་ཆ་དེ་ག་རེ་རེད་ཟེར་ན་ཁོ་རང་ཚོ་གི་ད་ཡུལ་སྐོར་སྤྲོ་འཆམ་བྱེད་ས་གི་ས་ཆ་ཅིག་རེད་དེ། དེའི་གི་མཐའ་འཁོར་ལ་ཨ་ནི་ཨ་ཤི་ལྷ་མོ་ཟེར་ཡ་དང་ཕ་ལྷ་ཟེར་ཡ་དང་རིག་འཛིན་ལྷ་མོ་ཟེར་ཡ་གི་དེ་འདྲའི་གི་གཞི་བདག་འགའ་རེ་ཡོད་གི་རེད། ད་ དེ་མི་ཚད་གི་ས་ཆ་དེ་ན་ཨ་ནི་བྱ་རྒྱ་ཁྱུང་གི་སྒོ་ང་གཏོང་བ་ཟེར་ནས། ད་ང་རང་ཚོ་གི་གཟུགས་མེད་ག་རེ་ཟེར་དགོས་རེད། རིག་གནས་ཤུལ་བཞག་དེ་འདྲ་ཅིག་འཁྲབ་སྲོལ་ཡོད་རེད། དེ་ག་འདྲ་ཅིག་རེད་ཟེར་ན། ད་གནའ་སྔ་མོ་དེ་ན་ཨ་ནི་དུག་སྦྲུལ། དུག་སྦྲུལ་མང་པོ་ཅིག་ཡོད་པ་རེད། ད་བྱ་རྒྱ་ཁྱུང་གིས་དེ་ནས་དུག་སྦྲུལ་ཚང་མ་དེ་རྩ་མེད་བཏང་ནས། དེ་ནས་ས་ཆ་དེ་ལ་སྐྱིད་པོ་བདེ་མོ་གི་བསྐལ་བ་ཅིག་ཤར་བ་ནས་བཟུང་། ཨ་ནི་མི་ཚོ་གིས་བྱ་རྒྱ་ཁྱུང་གི་སྒོ་ང་གཏོང་བ་ཟེར་ནས་དེ་འདྲའི་གི་ཁྱུང་ལ་དྲན་རྟེན་བྱེད་པའི་གི་ཆེད་དུ་གི་འཁྲབ་སྲོལ་ཅིག་ཆགས་བསྡད་པ་རེད། ད་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ཁྱུང་ཟེར་ཡ་དེ་ཞང་ཞུང་ལ་ཁྱུང་གི་རིག་གནས་ཟེར་ནས་ཧ་ཅང་གི་དར་བའི་གི་གནས་ཚུལ་ཅིག་རེད། ཨ་ནི་ཞང་ཞུང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་ང་རང་ཚོ་གི་སྲས་མཆོག་དབྲ་གི་རུས་པ་ལས་ཆད་པ་རེད་ཟེར་ནས། དེ་འདྲ་ཅིག་བཤད་སྲོལ་ཡོད་པ་རེད། ད་ང་རང་ཚོ་གི་བོན་གྱི་མཁས་པ་ཤར་རྫ་བཀྲ་ཤིས་རྒྱལ་མཚན་གྱིས་ག་འདྲ་ཅིག་གསུང་གི་འདུག་ཟེར་ན། ཨ་ནི་ཀུན་ཏུ་བཟང་པོ་གི་སྤྲུལ་པ་རིག་སྣང་འོད་ཀྱི་རྒྱལ་པོ་ཟེར་ཡ་དེ་གིས་བྱ་རྒྱ་ཁྱུང་གསུམ་ལ་སྤྲུལ་པ་རེད། བྱ་རྒྱ་ཁྱུང་གསུམ་དེ་འཕུར་ཚར་བའི་གི་རྗེས་སུ་དེ་ནས་སྒོ་ང་བཞི་བཏང་བ་རེད། དཀར་པོ་ནག་པོ་སེར་པོ་དང་ཁྲ་ཁྲ། དེ་བཞི་ལས་དེ་ནི་ཅི་རེད་ཟེར་ན། ཁྱུང་དཀར་ཐོག་ལ་འབབ་ཟེར་ཡ་འདྲ། ཁྱུང་སེར་ལྷ་ཁྱུང་ཟེར་ཡ་འདྲ། ཁྱུང་ཕ་ཁྲ་མོ་ཟེར་ཡ་དང་། མི་ཁྱུང་རྒྱན་ཟེར་ཡ་གི་དེ་འདྲའི་གི་བཞི་སྐྱེས་པ་རེད། ད་དེ་ལས་དེ་ནི་ཅི་རེད་ཟེར་ན། ག་འདྲ་ཅིག་གོ་དགོས་རེད་ཟེར་ན། སྤྱིར་བཏང་གི་ཁྱུང་གི་རིག་གནས་ཀྱི་འགོ་ཁུངས་གཅིག་རེད། གཉིས་ནི། ཨ་ནི་བོན་གྱི་ལྟ་བ་གི་ནང་ལ། དེ་ནི་སྲིད་པ་ཟེར་ཡ་དེ། འཇིག་རྟེན་འཁོར་བ་ཟེར་ཡ་དེ། ས་ཆུ་མེ་རླུང་གི་རང་བཞིན་གྱི་སྒོ་ང་ལས་སྐྱེས་པ་དང་། སྒོ་ང་ལས་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཆགས་ཡས་ཀྱི་དེ་འདྲའི་གི་ཅི་རེད་ཟེར་ན། ལྟ་བ་དང་ཧ་ཅང་གི་འབྲེལ་བ་ཡོད་ཙང་། གཏམ་རྒྱུད་དེ་ན་ཡང་བསམ་བློ་གཏང་རྒྱུ་དང་ཞིབ་འཇུག་བྱེད་མང་པོ་ཅིག་ཡོད་གི་འདུག་དེ་མིན་པའི་གི་ཅི་རེད་ཟེར་ན། ད་ས་ཆ་དེ་གི་དེ་ནི་རྒྱལ་རོང་བོད་པ་ཚོ་གི་ཨ་ནི་བྱ་རྒྱ་ཁྱུང་ལ་དད་པ་བྱ་གི་རྟགས་མཚན་ག་འདྲ་ཅིག་འདུག་ཟེར་ན། ད་ས་ཆ་དེ་ན་དེ་ནི་སྐྱེས་པ་ཚོ་གི་གྱོན་རྒྱུ་གི་སྟོད་འགག་ཨ་ནི་སྟོད་གོས་ཡིན་ན་འདི་ཕྲག་པ་གི་དཔུང་པ་གཉིས་ཀ་དེ་ཧ་ཅང་གི་མཐོན་པོ་ཡིན་ནི་རེད། དེ་ག་རེ་རེད་ཟེར་ན། བྱ་རྒྱ་ཁྱུང་གི་གཤོག་པ་གི་རྟགས་མཚན་ཡིན་ནི་རེད། ཨ་ནི་བུད་མེད་ཚོ་གི་གྱོན་ཡག་གི་སྨད་གཡོགས་འདྲ་བོ་དེ་ནི་ཅི་རེད་ཟེར་ན། བྱ་རྒྱ་ཁྱུང་གི་ཅི་རེད་ཟེར་ན། ང་རང་ཚོ་གི་ག་རེ་ཟེར་དགོས་རེད། རྔ་མ་གི་རྟགས་རེད། ཨ་ནི་བུད་མེད་ཚོ་གི་ཅི་རེད་ཟེར་ན། ཕྲག་པ་གི་ཐོག་ལ་གི་བཀབ་ཡག་གི་དེ་ནི་ཅི་རེད་ཟེར་ན། དེ་ལ་ག་རེ་ཟེར་ན། བྱ་རྒྱ་ཁྱུང་གི་ཅི་རེད་ཟེར་ན། གཤོག་པ་གི་རྟགས་མཚན་ཡིན་ནི་རེད། དེ་མིན་པའི་གི་བུད་མེད་ཚོ་གི་མགོ་ལ་བཅིང་ཡག་གི་ཅི་རེད་ཟེར་རྒྱན་ཆ་ཚང་མ་དེ་ཡང་བྱ་རྒྱ་ཁྱུང་གི་རྭ་ཅོ་གི་རྟགས་མཚན་ཡིན་ནི་རེད། དེ་མིན་པའི་གི་ཅི་རེད་ཟེར་ན། ཁང་པ་གི་དེ་ནི་ཅི་རེད་ཟེར་ན། ཕྱོགས་བཞི་དང་། ཁྱད་པར་དུ་ཁང་པ་གི་སྒོ་ཆེན་ཡོད་ས་གི་ཐོག་ལ་གི་ཟུར་གཉིས་ཀ་དེ་མཐོན་པོ་ཡིན་པ་དེའང་བྱ་རྒྱ་ཁྱུང་གི་མགོ་དང་ནི་བྱ་རྒྱ་ཁྱུང་གི་ཅི་རེད་ཟེར་ན། རྭ་ཅོ་གི་རྟགས་མཚན་རེད་ཟེར་ན། ཨ་ནི་དམངས་སྲོལ་ཡིན་ན་འདྲ། དུས་རྒྱུན་གི་ཅི་རེད་ཟེར་ན། གཏམ་རྒྱུད་ཀྱི་ནང་ལ་དེ་འདྲའི་གི་བཤད་སྲོལ་ཡོད་པ་དེ་ཡང་རིག་གནས་ཀྱི་རྟགས་མཚན་ཅིག་ཡིན་དགོས་ཀྱི་རེད། གཡག་རྔ་གྲོང་ཁྱེར་གྱི་རབ་རྒྱས་ཡུལ་ཚོ་ལྟ་བུ་མི་རིགས་འདུས་སྡོད་ཀྱི་ས་ཁུལ་ལ་མི་རེ་ལ་རྒྱ་མི་རེ་དང་བོད་མི་རེ་ཡོད་ཅིང་། གནམ་སྔོན་མོའི་ཁ་དོག་ལས་གྲུབ་པའི་སྟོད་ཐུང་དང་མགོ་ལ་ལྭ་ཐེ་ནག་པོ་དཀྲིས་པ། དེའི་ཐོག་ལ་བྱ་རྒྱལ་ཁྱུང་ཆེན་གྱི་རྣམ་པའམ་མེ་ཏོག་གི་རྣམ་པའི་རྒྱན་དང་ལྡན་པ། གཞན་ཡང་བྱ་རྒྱལ་ཁྱུང་གི་སྒོ་ང་གཏོང་བ་ཞེས་པའི་གཟུགས་མེད་རིག་གནས་ཤུལ་བཞག་ཅིག་འཁྲབ་ཀྱི་ཡོད། ས་གནས་དེའི་དམངས་ཁྲོད་ཀྱི་གཏམ་རྒྱུད་དུ་ས་ཆུ་མེ་རླུང་གི་རང་བཞིན་གྱི་སྒོ་ང་ལས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཆགས་པར་གྲགས། འོ་ན་གཡག་རྔ་གྲོང་ཁྱེར་རབ་རྒྱས་ཡུལ་ཚོ་ལ་ད་རུང་ཐུན་མོང་མ་ཡིན་པའི་རིག་གནས་རྟགས་མཚན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། བོན་གྱི་ལུགས་སྲོལ་ཡང་ཡོད་ཀྱི་རེད་ལ། ཨ་ནི་ང་རང་ཚོ་གི་ད་ཤཱཀྱ་ཐུབ་པ་ཐུབ་བསྟན་གྱི་ལུགས་སྲོལ་ཡང་ཡོད་ཀྱི་རེད། ག་རེ་རེད་ཟེར་ན། རབ་རྒྱས་ཤང་གི་ནང་ལ་ལྕང་ལོ་གྲོང་པ་ཟེར་ནས་གྲོང་པ་ཅིག་ཡོད་རེད། དེ་གི་འདབས་ལ་ཀླུ་སྒང་ཟེར་ནས་ས་ཆ་ཅིག་ཡོད་རེད། དེའི་ཐོག་ལ་དགོན་པ་དེ་ལ་ག་རེ་རེད་ཟེར་ན། ཁོ་རང་ཚོ་གི་རབ་རྒྱས་དགོན་པ་ཟེར་གི་རེད། རབ་རྒྱས་དགོན་པ་ཟེར་གི་རེད། ཨ་ནི་མིང་རྒྱལ་རབས་ཀྱི་དུས་སུ་བཞེངས་པའི་གི་དགོན་པ་ཅིག་ཡིན་ནི་རེད། དགོན་པ་དེ་དགེ་ལུགས་པའི་གི་དགོན་པ་རེད། འདི་དགོན་པ་དེ་ས་ཆ་ཡོད་ས་དེ་ལ་ཀླུ་སྒང་ཟེར་ནི་རེད། ཀླུ་སྒང་ཟེར་ཡ་གི་ས་དེའི་ཐོག་ལ་ཡོད་པའི་གི་དགོན་པ་རེད། དགེ་ལུགས་པའི་གི་དགོན་པ་རེད། ཨ་ནི་ང་རང་ཚོ་གི་ད་ཆོས་ལུགས་ཀྱི་ད་ལུགས་སྲོལ་ནང་བཞིན་དུ་དེ་ནི་ས་ག་ཟླ་བ་ལ་སྨྱུང་གནས་བྱ་ཡ་འདྲ། ཨ་ནི་25་མཆོད་ཀྱི་དུས་སུ་དེ་ནི་དགའ་ལྡན་ལྔ་མཆོད་ཟེར་ཡ་ཁོ་རང་ཚོ་གི་ཅི་རེད་ཟེར་ན་རྗེས་དྲན་བྱེད་ཡ་གི་དེ་འདྲའི་གི་ལུགས་སྲོལ་ཡང་ད་ག་ནང་བཞིན་ཡོང་གི་རེད། ཨ་ནི་ས་ཆ་འདི་ལ་གོང་དུ་ཞུས་པ་ནང་བཞིན་རྒྱ་གི་ཡའོ་ཇི་ཟེར་ཡ་འདྲ་དང་། ཨ་ནི་ང་རང་ཚོ་གི་རབ་བྱེད་ཟེར་ཡ་དེ་ཕར་སྒྲ་སྒྱུར་བྱས་པ་རེད། ལ་ལ་གི་ཟེར་ན་རབ་བྱེད་མ་རེད། དབྱངས་ཅན་ཟེར་ནི་རེད། ག་ཡ་ང་ཞ་དབྱངས། ས་ཀ་བཏགས་སྐ་ད་ཅ་གི་གུ་ཅི་ད་གོ་ཅད། དབྱངས་ཅན། དེ་ཡང་བསམ་བློ་བཏང་དགོས་ཡོད་གི་རེད། ག་རེ་རེད་ཟེར་ན་བོན་ཟེར་ཡ་དེ་གི་དབྱངས་ཟེར་ཡ་དེ་ལ་ཧ་ཅང་གི་གལ་ཆེ་པོ་བརྩི་གི་རེད། ཨ་ནི་དབྱངས་དྲུག་ཟེར་གྱི་འདྲ། དབྱངས་ནོར་ཟེར་གྱི་འདྲ། དབྱངས་འཁོར་ཟེར་གྱི་འདྲ། བྱ་དབྱངས་ཟེར་གྱི་འདྲ་ལ་སོགས་པ་གི་ཧ་ཅང་གི་གལ་ཆེན་པོ་ཡིན་ཙང་། དེ་འདྲའི་གི་བཤད་ཚུལ་ཡོད་པ་ལ་ཡང་རྒྱུ་མཚན་མེད་པ་མ་རེད། ད་དེ་ཡིན་དུས་ད་གོང་དུ་ཞུས་པ་ནང་བཞིན་ཨ་ནི་མི་རིགས་གཉིས་སམ་གསུམ་བཞི་མཉམ་དུ་འཛོམས་ས་གི་ས་ཆ་ལ་དེ་ནི་ཕན་ཚུན་རིག་གནས་དེ་བརྗེ་རེས་བྱེད། ཕན་ཚུན་དུ་སློབ་སྦྱོང་བྱེད་ཀྱི་རེད། དེ་ག་འདྲས་བྱས་ན་དགོན་པ་འདི་གི་འདུ་ཁང་གི་ཟུར་ལ་སྒོ་གི་ཐོག་ལ་ག་འདྲས་ཅིག་བྲིས་ཡོད་ནི་རེད་ཟེར་ན། བསོད་ནམས་ཆར་གྱི་རྒྱ་མཚོ་ཇི་བཞིན་རྒྱས། ཚེ་སྲོག་གློག་རིས་ལྗོན་ཤིང་དང་མཚུངས་ཟེར་ནས་དེ་འདྲས་ཀྱི་རྒྱ་གི་སྒོ་ལ་དེ་ནི་རྒྱ་ཡིག་གི་འགྲོ་སྟངས་ལྟར་དུ་སྒོ་ལ་ཅི་རེད་ཟེར་ན། དེ་འདྲས་ཀྱི་ཡི་གེ་བྲིས་ནས་སྦྱར་བ་ནང་བཞིན། དེ་འདྲས་ཀྱི་སྦྱར་ཡོད་པ་རེད། ག་རེ་རེད་ཟེར་ན། 福如东海寿比南山 ཟེར་ཡ་དེ་བོད་སྐད་ཀྱི་ཐོག་ནས་བོད་ཡིག་ཐོག་ནས་ཚུར་བསྒྱུར། བསྒྱུར་པ་མ་ཚད་སྤྱིར་བཏང་གི་ཤོག་གུ་ཐོག་ནས་བྲིས་པ་མ་རེད། པར་ཤིང་གི་ཐོག་ལ་བརྐོས། པར་ཤིང་གི་ཐོག་ལ་བརྐོས་ནས་ཨ་ནི་པར་ཤིང་གི་ཐོག་ལ་དེ་ནི་མར་ཕབ་ནས་ས་ཆ་སོ་སོ་ལ་དྲངས། ཨ་ནི་དགོན་པའི་གི་འདུ་ཁང་གི་ཟུར་ལ་སྒོ་གི་ཐོག་ལ་ཡང་དེ་འདྲས་ཅིག་སྦྱར་འདུག། རྒྱ་གི་འགྲོ་སྟངས་ལྟར་དུ་སྒོ་གི་གཡས་གཡོན་དང་ཐོག་ལ་ཕྲེང་གཅིག་ལ་བཞག་རྒྱུ་དེ་རྒྱ་གར་གི་ལེགས་སྦྱར་གི་ཡི་གེ་ཅིག་རེད་འདུག། ལེགས་སྦྱར་གི་ཡི་གེ་ཅིག་རེད་འདུག། དེ་ཡིན་དུས་དེ་ཡང་དེ་འདྲས་གི་ཕན་ཚུན་རིག་གནས་བརྗེ་རེས་དང་ཕན་ཚུན་ནི་རིག་གནས་སློབ་སྦྱོང་བྱེད་ཡག་གི་རྟགས་མཚན་ཅིག་རེད་འདུག། ད་ས་ཆ་དེ་ན་ག་འདྲས་ཅིག་རེད་ཟེར་ན་ལམ་གི་འགྲམ་ལ་མཁར་ཅིག་ཡོད་ནི་རེད། མཁར། མཁར་དེ་ལ་མིང་ག་རེ་ཟེར་གི་རེད་ཟེར་ན། དགྲ་རྒྱལ་མཁར་ཟེར་ནི་རེད། དགྲ་རྒྱལ་མཁར། ཁོ་རང་ཚོ་གི་སྐད་ཀྱི་ནང་ལ་དགྲ་རྒྱལ་མཁར་རེད། ད་དགྲ་རྒྱལ་མཁར་དགྲ་རྒྱལ་མཁར་ཟེར་ནས་ཚང་མས་གི་དེ་འདྲས་ཟེར་གི་འདུག། དེ་ག་རེ་རེད་ཟེར་ན། ས་ཆ་དེ་ལུང་པ་དེ་ནས་ཡར་འགྲོ་ན་བྱ་རྒྱུ་ལ་ཟེར་ནི་རེད། དེང་སང་ཅ་ཅིང་ཧྲན་ཟེར་ཡ་དེ། བྱ་རྒྱུ་ལ་དེ་ལ་དེ་ཕར་རྒྱག་ན། ཨ་ནི་རྔ་བ་ཁུལ་གི་བཙན་ལྷ་གི་ཕྱོགས་སུ་བརྩིས་ནི་རེད། བཙན་ལྷ་གི་ཕྱོགས་སུ་རྒྱལ་རོང་རྒྱལ་ཁབ་18་ཀྱི་ནང་ལ་འོག་གཞི་རྒྱལ་པོ་ཟེར་ནས་གཅིག་ཡོད་ནི་རེད། བཙན་ལྷ་རྒྱལ་པོ་ཟེར་ནས་གཉིས་ཡོད་ནི་རེད། ད་ག་འདྲས་ཅིག་རེད་ཟེར་ན། སྐབས་དེའི་དུས་སུ་ཨ་ནི་འོག་གཞི་རྒྱལ་པོ་དང་བཙན་ལྷ་རྒྱལ་པོ་གིས་དེ་ནི་ལ་ཚུར་བརྒྱབ་ནས་དེ་ནི་དུས་རྒྱུན་བཙན་འཛུལ་འདྲ་དེ་འདྲས་བྱེད་འོང་དུས་ཨ་ནི་རབ་བྱེད་ཀྱི་མི་སེར་ཚོ་གིས་ད། ཚང་མས་གི་ད་དགྲ་འཛིན་གྱི་དེ་འདྲས་གི་ཁུལ་ལ་གྲ་སྒྲིག་བྱས་ནས་ཨ་ནི་ས་ཞིང་རྨོ་མཁན་མེད། དེ་འདྲས་ཅིག་བྱས་ཙང་། དེ་ནི་ཚང་མས་གི་གྲོས་ཀ་བྱས་ནས། འདི་འདྲས་གི་ད་གལ་སྲིད་དགྲ་དང་ཡང་ན་ཇག་པ་ཡོང་ན་ཨ་ནི་རང་གི་ས་ཆ་སྲུང་ཐུབ་ཡ་ལ་དེ་འདྲས་གི་མཁར་ལས་དགོས་ཀྱི་འདུག་ཟེར་ནས་ཚང་མ་གི་ཨ་ནི་རྒྱུ་ནོར་ལ་སོགས་པ་དེ་བསྡུ་རུབ་བྱས་ནས་འགྲོ་སོང་བཏང་ནས་རྩིས་པ་ལ་སོགས་པ་གདན་དྲངས་ནས་མཁར་དེ་ལས་པ་རེད། མཁར་དེ་ཡང་ད་ལྟ་དངོས་སུ་མཐོང་རྒྱུ་ཡོད་གི་ཡོད་རེད། དེ་གཅིག། གཉིས་ནི། ཨ་ནི་ཆན་ལུང་གོང་མ་གི་དུས་སུ་ཕྱི་ལོ་1747་ནས་ཕྱི་ལོ་1757་གི་བར་ལ་ལོ་10་11་གི་ཙམ་ལ་ཨ་ནི་བཙན་ལྷ་དང་རྒྱལ་རོང་ཨ་ནི་ང་རང་ཚོ་གི་ག་རེ་ཟེར་དགོས་རེད། ཆུ་ཆེན་གི་ཐོག་ལ་དེ་ནི་དེ་འདྲའི་གི་ཡུན་རིང་པོ་གི་ཐོག་ལ་དགྲ་འཛིན་དུས། ཨ་ནི་རབ་བྱེད་ཡུལ་ཕྱོགས་ཀྱི་ཚང་ནི་ད་ཁོ་རང་ཚོ་གི་ཡུལ་ཕྱོགས་ལ་ཡང་ན་དགྲ་ཡོང་རྒྱུ་གི་དོགས་པ་ཟ་ནི་དེ་འདྲའི་གི་མཁར་རྫོང་ཅིག་ལས་པ་རེད། ད་དེ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཆན་ལུང་གོང་མ་གི་རྒྱལ་པོའི་གི་དུས་སུ་ལ་སྤྱིར་བཏང་གི་ཆུ་ཆེན་དམག་འཁྲུག་ཟེར་ནི་རེད། ཆུ་ཆེན་དམག་འཁྲུག་ཐེངས་མང་པོ་ཅིག་བརྒྱབ་པ་རེད། ལོ་10་11་ཙམ་གྱི་རིང་ལ། ད་སྐབས་དེའི་དུས་སུ་རྒྱལ་རོང་རྒྱལ་ཁབ་18་ཀྱི་མཁར་རྫོང་དེ་ཧ་ཅང་གི་བཙན་པོ་ཡིན་ནི་རེད། བཙན་པོ་ཡིན་པས་མ་ཚད། ཨ་ནི་མཁར་དང་མཁར་བར་གྱི་འབྲེལ་བ་དང་། དེ་དགྲ་འཛིན་དགོས་ན་གོ་ཆོད་ཡ་དང་ཕན་ཐོགས་ཡ་ཅིག་ཡིན་ཙང་བློ་ཐབས་མེད་ནི་ད་སྔ་མ་ལ་ག་འདྲ་བྱས་པ་རེད་ཟེར་ན། ཨ་ནི་ཆན་ལུང་གོང་མ་གིས་རྒྱལ་རོང་གི་མཁར་ལས་སྟངས་དེ། ཨ་ནི་པེ་ཅིང་གི་ཤང་ཧྲང་ཟེར་ཡ་དེ་ལ་མཁར་དེ་ལས། མཁར་ལས་པ་མ་ཚད་མཁར་དང་མཁར་བར་ལ་ག་འདྲ་ཅིག་གི་ཐག་རིང་ཐུང་ག་འདྲ་ཅིག་རེད། མཁར་དེ་གཏོར་དགོས་ན་ དམག་ག་འདྲས་ཅིག་རྒྱག་དགོས་ཀྱི་འདུག་འཆར་གཞི་ག་འདྲས་ཅིག་བཞག་དགོས་ཀྱི་འདུག་དམག་གི་ཇུས་ཐབས་ག་འདྲས་ཅིག་བཏང་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ཞིབ་འཇུག་བྱས་ནས་ད་སྔ་མ་ལ་ག་རེ་བྱེད་དགོས་རེད། ད་རྒྱལ་རོང་གི་ས་ཆ་དེ་མཁར་ལ་སོགས་པ་དེ་འདི་བཏང་ན་ཕམ་པ་རེད། དཔེ་བཞག་ནས་བཤད་ན། འདི་མཁར་དེ་ད་འདི་རེད། པེ་ཅིང་གི་ཤང་ཧྲང་ལ་ཡོད་པའི་གི་མཁར་རྫོང་རེད། འདི་ད་སྔོན་མ་རྙིང་པ་དེ་ཡང་ལས་བྱས་པ་རེད། ད་གསར་པ་གསར་རྐྱང་གི་རྣམ་པ་ཅིག་རེད་མ་གཏོགས་ཤང་ཧྲང་ལ་འདི་འདྲའི་གི་མཁར་དེ་ཧ་ཅང་གི་སྔོན་མ་ཡིན་ན་60་ཡས་མས་ཅིག་ཡོད་ནི་རེད། ད་ལྟ་10་ཡས་མས་ཅིག་མ་གཏོགས་མཐོང་གི་ཡོད་མ་རེད། རེད། ད་ནི་ཚང་མ་ཡང་མ་དེ་ད་ཡང་ལས་བྱས་ནས། ཁོ་ཅི་རེད་ཟེར་ན་ད་ང་རང་ཚོ་གི་རིག་དངོས་ཅིག་རེད་འགྲོ་གི་རེད་བ། ཨ་ནི་རྒྱལ་ཁབ་ཀྱི་སྲུང་སྐྱོང་བྱེད། ཡང་ལས་བྱས་ནས་ད་ད་ལྟ་གི་རྣམ་པ་འདི་འདྲ་ཅིག་རེད། དེ་མིན་པའི་གི་ད་ད་ལྟ་ཟེར་ཡ་གི་མཁར་དེ་འདྲའི་ལས་དགོས་ཡ་གི་རྒྱུ་མཚན་ག་འདྲ་ཅིག་ཟེར་ན་གཏམ་རྒྱུད་ཅིག་ཡོད་རེད། མུ་ཁུ་ཨ་ཐར་ཟེར་ནས་ཕོ་གསར་ཅིག་ཡོད་རེད། ད་ཁོང་གི་ད་གལ་སྲིད་འོ་ཇི་རྒྱལ་པོ་དང་ཨ་ནི་བཙན་ལྷ་རྒྱལ་པོ་གི་རབ་རྒྱས་ཡུལ་ཕྱོགས་ལ་ཇག་རྒྱག་འོང་ན། དཀའ་ལས་ཁག་པོ་ཐུག་གི་རེད། ཨ་ནི་མི་སེར་ཚང་མ་ལ་སྡུག་བཏང་གི་རེད་བསམ་ན་ཁོ་བློ་ཐབས་ག་འདྲ་ཅིག་བྱས་པ་རེད་ཟེར་ན། ཁོ་རང་བ་དང་གླང་ཚོང་བྱེད་མཁན་གྱི་ཚོང་པ་ཅིག་ཡིན་མདོག་མདོག་བྱས་ནས། ཨ་ནི་འོ་ཇི་གི་ས་ཆ་ལ་སོང་བ་རེད། ད་དེ་ལུང་པ་ཡར་དེ་ནས་བྱ་རྒྱུ་ལ་ཕར་རྒྱག་དུས་འོ་ཇི་རྒྱལ་པོ་གི་ས་ཆ་ལ་རེད། དེ་ནས་ད་ཁོ་དེ་ན་ཡོང་དུས་ཨ་ནི་འོ་ཇི་གི་མི་སེར་ཚང་མ་གིས་ཆུ་ལ་ཟམ་པ་ལས་བཞིན་པའི་གི་སྒང་རེད། ད་ཁོ་གིས་ཟེར་ན་ཨ་ནི་ང་མགྱོགས་པ་ཕ་ཡུལ་ལ་འགྲོ་དགོས། ཨ་ནི་ཁྱེད་རང་ཚོ་གི་ཟམ་པ་དེ་ངས་ལས། ངས་ག་འདྲ་ཅིག་ལས་ཟེར་ན། ད་ཁྱེད་རང་ཚོ་གི་ཟམ་པ་ལས་ཡག་གི་རྡོག་མ་དེ་ང་ལ་སྤྲོད། ཨ་ནི་ཁོ་རང་གི་རྡོག་མ་དེ་མཆན་ཁུང་ནང་ལ་བཅུག་དེ་ནས་བ་མོ་གཅིག་དེ་འདིའི་མཆན་ཁུང་ནང་ལ་བཅུག་ནས་དེ་ནས་རྡོག་མ་དེ་ཆུ་གི་ཐོག་ལ་བརྒྱངས་པ་རེད། དེ་ནས་ཁོ་ཆུ་ཕར་ཁ་ལ་ཕར་སོང་བ་རེད། ཨ་ནི་མི་སེར་ཚོ་གིས་འོ་ཇི་རྒྱལ་པོ་ལ་ཟེར་ན་ད་རབ་རྒྱས་ཀྱི་ལ་དེ་འདྲའི་གི་ཕོ་གསར་སྟོབས་ཤུགས་ཆེན་པོ་ཅིག་འདུག་ཟེར་ནས་ཡར་ཞུས་པ་རེད། ཡར་ཞུས་དུས་ད་འོ་ཇི་རྒྱལ་པོ་གིས་ཨོ་ད་དེ་འདྲའི་གི་མི་སྟོབས་ཆེན་དང་ནི་མི་དཔའ་བོ་ཅིག་ཡོད་ན་ཡིན་གཅིག་མིན་གཉིས་གི་ཁོ་རང་གི་ས་ཆ་ལ་ཅི་རེད་ད་ང་རང་ཚོ་གི་དམག་དཔོན་ཟེར་ན་འདྲ། ཡང་མིན་ན་ཅི་རེད་ཟེར་ན་དེ་འདྲའི་གི་གཡོག་རྒྱག་མཁན་ཡིན་ན་འདྲ། དེ་འདྲའི་ཅིག་བཞག་དགོས་བསམ་ནས་ཨ་ནི་ཁོ་རང་བོས། བོས་ནས་ཅི་རེད་ཟེར་ན་ཚོད་ལྟ་གི་ཆེད་དུ་ཁོ་ལ་མདའ་ཅིག་སྤྲད་པ་རེད། ད་ཨ་ནི་མུ་ཁུ་ཨ་ཐར་ཟེར་ཡ་དེ་གིས་དེ་ནི་མདའ་དེ་འཕེན་དུས་ཨ་ནི་ཁང་པ་གི་འདིའི་ཕྱོགས་ཀྱི་སྐར་ཁུང་དེ་ཕུག་ནས་དེ་ནི་ཐད་ཀར་གྱི་ཕྱི་གི་དེ་ནི་དེའི་ཕྱོགས་ཀྱི་ཅི་རེད་ཟེར་ན་སྐར་ཁུང་དེ་གཏོར་སོང་བ་རེད། ད་འོ་ཇི་རྒྱལ་པོ་གིས་ཧ་ལས་སོང་ནས་དེ་ནི་ཁྱེད་འདི་འདྲའི་གི་སྟོབས་ཤུགས་ཆེན་པོ་རེད། ཁྱེད་ང་གི་ས་ཆ་ལ་འདུག་ན་ངས་ཁྱེད་ལ་ཅི་རེད་རྒྱུ་དཔལ་འབྱོར་ཡིན་ན་འདྲ། གནས་གོ་ས་ཡིན་ན་འདྲ་ཡག་པོ་ཅིག་སྤྲོད་འོང་ཟེར། ཨ་ནི་འདི་མུ་ཁུ་ཨ་ཐར་གིས་ཟེར་ན། འདི་འདྲའི་གི་མདའ་འཕེན་ཡག་གི་ལས་ཀ་དེ་ང་ཚོ་ཕ་ཡུལ་གི་ནང་ལ་ཡིན་ན་བྱིས་པ་ལོ་ཆུང་ཚོ་གིས་རྩེད་མོ་རྩེ་རྒྱུ་རེད་ཟེར་ནས་བཤད་པ་རེད། གཅིག་ནི་དེ་རེད། གཉིས་ནི་ང་ཡིན་གཅིག་མིན་གཉིས་ཀྱི་ཕ་ཡུལ་ནང་ལ་ལོག་འགྲོ་དགོས་རེད་མ་གཏོགས་ཁྱེད་རང་ཚོའི་ས་ཆ་ལ་འདུག་ཡ་ཡོད་མ་རེད། གལ་སྲིད་འདུག་སོང་ན་ཨ་ནི་ཁོ་རང་གི་ཕ་ཡུལ་ཚོ་དང་རྒྱབ་འགལ་བྱས་པ་རེད། ཡག་པོ་ཡོད་མ་རེད། དེ་འདྲ་བྱས་ནས་དེ་ནི་འོ་ཇི་རྒྱལ་པོ་ཡང་ཧ་ལས་སོང་ནས་ཁོ་རང་ཕྱིར་ཕ་ཡུལ་ནང་ལ་བཏང་བ་རེད་ལ། དེ་ནི་ས་ཆ་ལ་དེ་འདྲའི་གི་དཔའ་བོ་དང་དེ་འདྲའི་གི་མི་ཅི་ཟེར་དགོས་ནི་རེད་ད། མི་བདེན་པ་དང་མི་དྲང་པོ། སྤྱིར་བཏང་གང་བྱུང་མང་བྱུང་གི་ཅི་ཟེར་དགོས་ནི་རེད་ད། ངོ་མི་ལོག་ཡ་དེ་འདྲ་ཅིག་ཡིན་ཟེར་སོང་ན་ཧ་ལས་ནས་དེ་ནི་རབ་རྒྱས་ཡུལ་ཕྱོགས་ལ་དགྲ་མ་བརྒྱབ་པ་རེད། ཇག་མ་བཏང་བ་རེད་ཟེར་ནས་དེ་འདྲའི་གི་གཏམ་རྒྱུད་ཅིག་ཡོད་རེད། ད་ལྟ་གཏམ་རྒྱུད་ལ་ག་འདྲ་ཅིག་གོ་དགོས་རེད་ན་སྐབས་དེའི་དུས་སུ་གི་བྱ་རྒྱུ་ལ་ཕར་རྒྱབ་ཚུར་རྒྱབ་བར་གྱི་འབྲེལ་བ་དང་། ཨ་ནི་སྐབས་དེའི་དུས་སུ་གི་ད་རྒྱལ་པོ་གི་ས་ཆ་ག་ན་ཡིན་ན་ཅི་རེད་ཟེར་ན་ད་ང་ཚོ་གི་ཐུབ་ཚོད་དང་ཨ་ནི་གདུག་རྩུབ་གི་སྤྱོད་པ་དེ་ལག་ལེན་བཏང་བ་དང་། མི་སེར་ཚོ་དེ་ཧ་ཅང་གི་རང་གི་ས་ཆ་དེ་ད་སྲུང་བའི་གི་ཆེད་དུ་ཨ་ནི་རང་སྲོག་བློས་བཏང་བྱེད་ཀྱི་དང་དཔའ་བོ་ཡིན་པ་དང་བདེན་པ་ཡིན་པ་དང་དྲང་པོ་ཡིན་པ་དང་ངོ་མི་ལོག་རྒྱུ་ཡིན་པ་གི་དེ་འདྲའི་གི་དོན་དག་ཡང་མཚོན་ཡོང་གི་རེད། གཡག་རྔ་གྲོང་ཁྱེར་རབ་རྒྱས་ཡུལ་ཚོ་ལ་བོན་ཆོས་དང་འབྲེལ་བའི་རིག་གནས་ཡོད་པ་མ་ཟད། རབ་རྒྱས་ཡུལ་ཚོའི་ལྕང་ལོ་གྲོང་པའི་ཀླུ་སྒང་ལ་མིང་རྒྱལ་རབས་སྐབས་ཕྱག་བཏབ་པའི་དགེ་ལུགས་པའི་དགོན་པ་རབ་རྒྱས་དགོན་པ་ཡོད། དགོན་པའི་རྒྱ་སྒོའི་གཡས་གཡོན་དུ་རྒྱ་གར་དང་རྒྱ་ནག་བོད་བཅས་ཀྱི་ཡིག་ཐོག་ནས་བསོད་ནམས་ཤར་གྱི་རྒྱ་མཚོ་དང་ཚེ་སྲོག་ལྷོ་ཡི་ལྗོན་ཤིང་བཞིན་ཞེས་པའི་སྨོན་ཚིག་འབྲི་སྲོལ་ཡོད། དེ་ནས་བྱ་ཆུ་ལ་བརྒལ་ན་རྔ་བ་ཁུལ་བཙན་ལྷ་རྫོང་དབང་བཞི་རྒྱལ་པོའི་མངའ་ཁོངས་སུ་སླེབས། འོ་ན་རྒྱ་རིགས་དང་བོད་རིགས་དབྱིས་རིགས་འདུས་སྡོད་ཀྱི་ས་ཆ་གཡག་རྔ་གྲོང་ཁྱེར་ཧྲིན་མིན་རྫོང་ཚ་ཁོ་ཡུལ་ཚོ་ལ་མི་རིགས་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་ དེ་མིན་པའི་གི་དེ་ནི་ཡང་ང་གི་ག་རེ་ཟེར་ན་ང་རང་ཚོ་གི་ད་ཧྲི་མེན་རྫོང་ཟེར་ཡ་དེ་གི་ས་ཆ། དེང་སང་གི་ཚ་ཁོ་ཤང་ཟེར་ནི་རེད། དེ་ཡང་རྒྱ་རིགས་དང་བོད་རིགས་ཡིག་རིགས་འདུས་ས་གི་ས་ཆ་ཅིག་རེད། ཚ་ཁོ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ལུང་པ་དེ་ནང་ལ་ཚྭ་ཆུ་མང་པོ་ཡོད་ས་གི་ལུང་པ་ཅིག་ཡིན་ཙང་ཚ་ཁོ་ལུང་པ་ཟེར་ནི་རེད། ཁ་ན་རོ་ཁོ་ག་ཞ་ཁོག་རེད་མ་གཏོགས་རྒྱལ་རོང་གི་ཚ་ཁོ་ཟེར་ཡ་ཚ་ཁོ་དེ་དང་འབྲེལ་བ་ཡོད་མ་རེད། རེད་ད་ནི་ལ་ལས་འདི་ཚ་ཁོ་དེ་རྒྱལ་རོང་གི་ཚ་ཁོ་དང་འབྲེལ་བ་ཡོད་པའི་གི་ཟེར་ན་བཤད་སྲོལ་རེ་རེ་གཉིས་རེ་ཡོད་རེད། ད་ནི་དེ་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། འདི་ནི་ཅི་རེད་ཟེར་ན་མི་ཉག་གི་ས་ཆ་རེད། འདི་ཡང་མི་ཉག་གི་ས་ཆ་རེད། ཚ་ཁོ་ལུང་པ་ཟེར་ཡ་དེ། ད་འདི་གི་ནང་ལ་ཡང་ཡིན་རྒྱུ་ཚང་མ་དེ་ཅི་རེད་ཟེར་ན་བོད་པ་ཡིན་ན་སྔོན་མ་བོད་པ་རེད། ཨ་ནི་ཡིག་རིགས་ཡིན་ན་ཚང་མ་དེ་ཡིག་རིགས་རེད། ད་རེད་ད་ནི་ད་དུས་ཚོད་རིང་པོ་གི་ནང་ལ་ཨ་ནི་མི་རིགས་སོ་སོ་ཕན་ཚུན་བར་ལ་གི་རིག་གནས་དང་སློབ་སྦྱོང་དང་བརྗེ་རེས་བྱས་ནས་ད་ནི་འགྱུར་ལྡོག་ཡང་འདྲ་མིན་སྣ་ཚོགས་ཅིག་ཡོད་རེད། ཁོ་རང་ཚོ་གིས་ཟེར་ན་ད་ལུང་པ་དེའི་ནང་ལ་ཅི་རེད་ཟེར་ན། གནའ་སྔོན་མ་གི་མ་ཎི་རྡོ་འབུམ་མང་པོ་ཡོད་རེད། མ་ཎི་རྡོ་འབུམ་མང་པོ་ཡོད་རེད། རེད་དེ་ད། དངོས་སུ་གི་མ་ཎི་རྡོ་འབུམ་ཡོད་ས་གི་ས་ཆ་ལ་སོང་ནས་ཨ་ནི་ས་ཚོ་ཡ་ས་རྐོ་རྡོ་སློག་བྱས་ན་མ་གཏོགས་ད་ལྟ་ང་རང་ཚོ་གི་དངོས་སུ་གི་མིག་གིས་མཐོང་ཡ་ཅིག་ཡོད་མ་རེད། ག་འདྲ་ཟེར་ན་དུས་ཚོད་རིང་པོ་གི་ནང་ལ་ཨ་ནི་ད། མི་གི་རིག་གནས་དང་། ཨ་ནི་མི་གི་བསམ་བློ་ལ་སོགས་པ་ལ་འགྱུར་ལྡོག་ཡོང་ཚར་རྗེས་ད་དེ་འདྲའི་གི་རྟགས་མཚན་མང་པོ་ཅིག་དེ་ད། ས་གི་ཞབས་ལ་ས་གི་འོག་ལ་ཨ་ནི་སྦས་ཚར་བ་ནི་རེད། དཔེ་བཞག་ནས་བཤད་ན། འདི་ས་ཆ་ལུང་པ་དེའི་ནང་ལ་ལམ་འགྲམ་ལ་ཡོད་པའི་གི་རྡོ་འབུམ་ཅིག་རེད། གནའ་སྔོན་མ་གི་རྡོ་འབུམ་རེད་དེ། ཐད་ཀར་གི་འདི་འདྲ་ཕར་བལྟས་ན་འདི་རྡོ་འབུམ་ཨེ་ཡིན་མ་ཡིན་སུ་གཅིག་གིས་གོ་བ་མ་རེད། ད་འདི་ས་གི་ཞབས་ལ་ཡར་བརྐོས་ཨ་ནི་རྩྭ་རྩི་ཤིང་སྐམ་པོ་མང་པོ་ཚང་མ་དེ་ཕར་ལེན། ཐལ་བ་ཚང་མ་དེ་མེ་བཀོ་ས་ཚང་མ་དེ་ཕར་གཤགས་སོང་དུས་ད་དེ་གི་ཞབས་ལ་རྡོ་འབུམ་དེ་འདི་ཕུད་ཡོང་དེ་རེད། འདི་འདྲའི་གི་རྡོ་འབུམ་ཡོད་ས་ས་ཆ་གཉིས་གསུམ་ཅིག་རེད། དེ་འདྲའི་ཅིག་རེད། དེ་འདྲའི་ཅིག་རེད། གཉིས་ནི་ཅི་རེད་ཟེར་ན་དུད་ཁ་གཅིག་གི་སྒོ་ལ་ཡང་རྡོ་འབུམ་ཡོད་པ་རེད། རེད་དེ་ནི་ཨ་ནི་རྡོ་འབུམ་ཚང་མ་ལ་ལ་དེ་མགོ་ཐིག་རྒྱུ་ད་དེ་ལ་གད་སྙིགས་ལ་སོགས་པ་རྩེད་མོ་རྩེ་བྱེད་ལ་སོགས་མང་པོ་ཅིག་བཞག་ཡོད་རེད། གཅིག་རེད། གཉིས་ནི་ཕྱི་ལ་ཕར་བལྟས་ན་ད་དེ་རྡོ་འབུམ་འདྲ་བོ་ཅིག་རེད། དེ་ནི་དོན་ངོ་མ་ལ་ཕར་བལྟས་ན་ད་དེ་མཆོད་རྟེན་འདྲ་མོ་ཅིག་འདུག་རེད། ད་ནི་མཆོད་རྟེན་ཨེ་ཡིན་མིན་ད་དེ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ན་ཡིན་གཅིག་མིན་གཉིས་ད་དེ་བཤིག་དགོས་ནི་རེད། དེ་བཤིག་ཕོད་མཁན་ཡོད་མ་རེད་བ། དེ་འདྲའི་ཅིག་རེད། དེ་ཡིན་པ་མ་ཚད་གྲོང་པ་དེ་གི་འདབས་ལ་གི་ནགས་ཀྱི་བྲག་གི་ནང་ལ་ཚ་ཚ་ཡོད་རེད། ཚ་ཚ། ཚ་ཚ་མང་པོ་ཡོད་རེད། ད་ཆ་ཚང་བ་རེ་རེ་གཉིས་རེ་མ་གཏོགས་ཡོད་མ་རེད། ཕལ་ཆེར་དེ་ཆག་སོང་ཟེར་ནས་ཆག་རོ་འདྲ་དེ་འདྲ་རེད། ཁོ་རང་ཚོ་གི་ཚ་ཚ་ཡང་ཟེར་ཤེས་གི་མ་རེད། འདམ་པ་ལས་ལས་པའི་གི་ཕྱུ་པ། འདམ་པ་ལས་ལས་པའི་གི་ཕྱུ་པ་ཡིན་གི་རེད་ཟེར་ནས་བཤད་གི་རེད། ད་དེ་ལས་ག་རེ་རེད་ཟེར་ན། འགྱུར་ལྡོག་དེ་དེ་འདྲའི་གི་ཧ་ལས་ཡ་དང་ཧང་སང་ཡ་ཅིག་ཡིན་གི་རེད། དེ་མིན་གི་ད་དེ་ན་གི་རྒན་པ་ཚོ་ལ་བཅར་འདྲི་བྱས་ནས་ཅིག་དྲིས་ཡོང་དུས། ཨ་ནི་ཁོ་རང་ཚོ་ས་ཆ་དེའི་ནང་ལ་བླ་མ་སྒང་ཟེར་ཡ་གི་བླ་མ་ཅིག་ཕེབས་མྱོང་ནས་དེ་ན་མེ་གསོད་ཡ་གི་རྗེས་དང་། ཨ་ནི་བླ་མ་ཅིག་ཕེབས་ནས་རི་སྐེད་ལ་བྱ་བསྐོར་ནས་དེ་ནས་བྱ་བསྐོར་གི་རྗེས་སུ་ཤིང་ཕུང་འཁྲུངས་ཡ་དང་། ཨ་ནི་རི་དེ་གི་རྒྱབ་ལ་གི་སྒྲུབ་ཕུག་ཡོད་པ་ལ་སོགས་པ་ཤོད་རྒྱུ་མང་པོ་ཅིག་ཡོད་རེད། འོ་ན་བླ་མ་དེ་འདི་རེད་དེ་རེད་ཟེར་ནས་བཤད་སྲོལ་ཡོད་མ་རེད། དེ་མིན་པའི་གི་བླ་མ་དེ་དེ་ན་ཕེབས་དུས་གྲོང་པ་དེ་ནང་ལ་བུ་སྤུན་གཉིས་ཀྱི་ཨ་ནི་རྒྱུ་འཕྲོག་རེས་བྱས་ནས་རྒྱུ་གི་ཐོག་ལ་མ་མཐུན་ནས་འཐབ་འཛིང་བྱུང་བ་རེད། ཨ་ནི་བླ་མ་དེ་གིས་དེ་ནས་བུ་སྤུན་གཉིས་ཀ་བར་ལ་བར་ཞི་གཅོད་བྱས་ནས་གཉིས་ཀ་དེ་མཐུན་མི་ཟེར་ནས་མཐུན་བཅུག་པ་རེད། འཇགས་བཅུག་པ་རེད། ད་དེ་ཡང་བཤད་ཡོང་དུས་ག་འདྲ་ཅིག་རེད་ཟེར་ན་ད་དེ། ཀརྨ་པ་རོལ་པའི་རྡོ་རྗེ། པེ་ཅིན་རྒྱ་ནག་གོང་མ་རྩར་ཕེབས་ནས་ཡར་ཡོང་དུས། ཨ་ནི་ད་གངས་དཀར་རི་བོ་གི་ཕྱོགས་ཀྱི་གནས་དེ་དཔེ་ཡག་པོ་ཡིན་ནི་རེད། དེའི་ཕྱོགས་ལ་ཡིན་གཅིག་མིན་གཉིས་འགྲོ་དགོས་ཟེར་ནས་དེ་ནི་དེ་ན་ཕེབས་པ་རེད། ཕྱི་ལོ་1360་ལོ་ལ་རེད། ཀརྨ་པ་རོལ་པའི་རྡོ་རྗེ། ད་ཁོ་ཕེབས་ཡོང་དུས་ཡང་དེ་ཡིན་དགོས་ཀྱི་གི་རྒྱུ་མཚན་ག་འདྲ་ཅིག་རེད་ཟེར་ན། ཨ་ནི་གངས་དཀར་རི་བོ་བཤད་པའི་གི་དུས་སུ་གངས་དཀར་རི་བོ་ལ་གཡས་སྐོར་དང་གཡོན་སྐོར་ཡོད་རེད། སྤྱིར་བཏང་གི་གཡས་སྐོར་ཟེར་དུས་ཚ་ཁོ་ལུང་པ་ནས་བསྐོར་འགྲོ་གི་རེད། ཚ་ཁོ་ལུང་པ་ནས་བསྐོར་བ་ཝང་ནས་བསྐོར་དེ་ནས་དེ་འདྲའི་ཡར་འགྲོ་ནས་དེ་ནས་གངས་དཀར་རི་བོ་གི་ཕྱོགས་ལ་དེ་ཅིག་དེ་འདྲའི་ཡིན་དུས་ཁོ་ཡང་ངེས་པར་དུ་གི་འགྲོ་ས་གི་ལམ་དེ་ཡིན་དགོས་པས་ན། ཁོ་རང་ཚོ་གི་མི་སེར་གི་ཁ་གི་ནང་ལ་བླ་མ་སྒང་ཟེར་ཡ་འདྲ། ཨ་ནི་བླ་མ་དེ་ན་ཕེབས་མྱོང་རེད་ཟེར་ཡ་གི་ཚང་མ་གི་ལུགས་སྲོལ་དེ་དེ་འདྲའི་གི་རྒྱུ་མཚན་གི་ཐོག་ནས་ཅིག་བསྟན་ན་ང་རང་ཚོ་གི་གོ་ཡོང་གི་རེད།